ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ཏན་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་25ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་ཏེ། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ལྟ་ཁ་སང་ཚེས་24གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ཚེས་24ཉིན་ཚོ་ལ་ཨ་ནི་ཛེ་ལན་སི་ཀི་ཁོ་རང་ངོས་ནས་ཁའོ་ད་ཅིག་ད་ཡུཀ་རེན་དེར་ད་ཅིག་གསང་བའི་ལས་ཁུངས་དེར་འགོ་ཁྲིད་མཐོ་ཤོས་དེ་ཅིག་ཐུག་ཅིག་ད་ད་ར་ཤི་ཡ་དང་ཡུཀ་རེན་དམག་དེ་སྒང་ལ་གྲོས་བསྡུར་བྱས་སོང་། འོ་དེར་སོང་ཙང་ད་དེ་ད་ད་གྲོས་བསྡུར་དེ་བྱས་ཚར་རེ་རྗེས་ནས་ཨ་ནི་ཛེ་ལན་སི་ཀི་ངོས་ནས་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་བཀའ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་དེར་ད་གསང་བའི་ལས་ཁུངས་དང་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ད་ག་ཟེར་དེ་ད་ད་ཡོང་བཞིན་པའི་ད་ཉི་མ་40གི་ནང་ལ་ནི་གང་ལྟར་ད་ར་ཤི་ཡའི་ས་ཁུལ་སུ་ནང་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་ད་དཔེར་ན་དམག་སྒར་རེད། ཨ་ནི་སྣུམ་གྱི་ལྟེ་གནས་དེ་འདྲ་རེད། དེ་ཙམ་མ་ཡིན་པ་རྫས་རླངས་དང་གང་ལྟར་ཕེབས་ན་ད་ལྟེ་གནས་གལ་ཆེ་མང་པོ་ཞེ་པོ་ཅིག་ད་དེ་ཚོ་ནང་ལ་རྦད་དེ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡིན་པའི་དེ་འདྲའི་གང་ལྟར་གསལ་བསྒྲགས་ཡང་དེ་འདྲའི་གང་ལྟར་བཀའ་ཅིག་ད་ལྟ་ཡུཀ་རེན་གསང་བའི་ལས་ཁུངས་དང་ནི་ཡུཀ་རེན་དམག་མི་ལ་ཅིག་བཏང་ཚར་འདུག་བ། དཔེར་ན་དེ་འདྲའི་གི་གཏོར་སྐྱོན་བཏང་གི་ཨ་ནི་དམིགས་བཀར་གྱི་རྦད་དེ་ཉི་མ་40ལ་ནི་དེ་འདྲའི་གི་ད་ཅིག་ཚད་འདྲ་བོ་བཞག་གི་ད་དེ་གང་ལྟར་ད་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་དེ་འདྲའི་གི་ཐབས་ཤེས་སོགས་བྱེད་སྐབས་སུ་ར་ཤི་ཡ་ནི་ག་དུས་ན་དེ་ལ་རྦད་དེ་ངོ་རྒོལ་དང་དེ་ལ་ག་དུས་ན་གང་ལྟར་རྦད་ད་གང་ལྟར་བཀག་འགོག་འདྲ་བོ་ཅིག་བྱེད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་ངོས་ནས་ད་ཡུཀ་རེན་མཉམ་དུ་གྲོས་བསྡུར་ཅིག་བྱས་ཡིན་ན་རེམ་གང་ལྟར་ད་དཀའ་ངལ་དེ་སེལ་གང་ལ་དེ་འདྲ་ཅིག་ཤུགས་སུ་ར་རྒྱག་པའི་ཆེད་དུ་ཡང་མ་དེ་འདྲའི་གང་ལྟར་ད་ཅིག་ཐབས་ཤེས་སུ་ར་བྱེད་ཆེད་དུ་ཨ་ནི་ད་ཉི་མ་40རིང་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡིན་པའི་དེ་འདྲའི་གང་ལྟར་བས། ད་བཀའ་ཅིག་གང་ལྟར་ཅིག་བཏང་བྱས་ད་དེ་ཡང་རྡོག་རྡོག་གང་ལྟར་ད་ཉི་མ་40གི་གཏོར་སྐྱོན་ལས་ཤུལ་ད་དེ་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཨོ་ཕེན་སིབ་འདྲ་ཆགས་ཀྱི། ཨོ་ཕེན་སིབ་ལབ་སྐབས་སུ་ད་དཔེར་ན་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་དེ་དང་པོ་འགོ་བཙུགས་སྐབས་སུ་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་ཞེ་པོ་བཙན་འཛུལ་ཚུར་ཞེ་པོ་གཏོར་སྐྱོན་ཚུར་བཏང་སྐབས་སུ་དེ་སྐབས་སུ་ར་ཤི་ཡ་དེ་ཚུར་ཡུཀ་རེན་ལ་ཨོ་ཕེན་སིབ་ཆགས་བསྡད་རོ། དེ་སྐབས་སུ་ཡུཀ་རེན་དེ་ཌི་ཕེན་སིབ་རོ། ཌི་ཕེན་སིབ་ལབ་སྐབས་སུ་དེ་སྐབས་སུ་ཡུཀ་རེན་གྱི་ཡུཀ་རེན་ཁོ་རང་སྲུང་སྐྱོབ་བྱེད་མ་གཏོགས་ཕར་ཞེ་པོ་བྱེད་ཐུབ་ཀྱི་ཡོད་མ་རེད། འོ་ད་ཡིན་ན་ད་ལྟའི་ཆ་ལ་རྦད་དེ་འགྱུར་བ་འགྲོ་བྱས་ད་ད་ལྟའི་ཆ་ལ་ར་ཤི་ཡ་དེ་ཌི་ཕེན་སིབ་འགྲོ་ཆགས་ནས་ཡུཀ་རེན་ད་ཨོ་ཕེན་སིབ་ཆགས་བསྡད་འདུག་ད་གང་ལྟར་ཡུཀ་རེན་གྱིས་དེ་འདྲའི་གཏོར་སྐྱོན་བཏང་ཡིན་བཏང་ཡིན་ལབ་ཡིན་དེ་རིགས་ཉིན་ཉིན་རེ་བཏང་ཤུལ་ལ་ད་ར་ཤི་ཡ་ཕེབས་ནས་གང་ལྟར་ད་ཅིག་གྲ་སྒྲིག་ཅིག་མ་བྱས་རང་བྱས་རོ། འོ་དེ་འདྲ་སོང་ད་ད་ལྟའི་ཆ་གང་ལྟར་ད་ད་ག་ཟེར་དེ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་བར་གྱི་དམག་གི་གནས་སྟངས་དང་གང་ལྟར་ཡང་དམག་གི་ཁ་ཕྱོགས་དེ་རྦད་དེ་ལོགས་ཀ་ཞེ་པོ་ཅིག་གང་ལ་འགྲོ་གི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲའི་དམག་ཆས་སུ་ར་བཏིང་ཡ་ཡིན་ན་རེམ་དེ་འདྲའི་གང་ལྟར་བས་བཀའ་བཏང་གི་གནད་འགག་ཅིག་ག་འདུག་ད་དེ་ད་ལྟ་ཟེར་ལ་ཡུཀ་རེན་གྱི་དམག་མི་ངོས་ནས་ད་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་དེ་སྔར་དང་མ་འདྲ་བ་ཞེ་པོ་ཅིག་ཚད་མཐོ་ཙམ་མ་ཡིན་པ་ད་དེ་ཚོ་ལ་རྦད་དེ་ལེགས་གྲུབ་ཡང་ཞེ་པོ་ཅིག་ཡོང་གི་འདུག་བ། འོ་ད་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་དེ་གང་ལྟར་གོ་སྐབས་ཅིག་ལ་བརྩིས་བྱས་ཨ་ནི་དེ་འདྲའི་ཡང་ཕར་ཉེན་བརྡ་དང་དེ་འདྲའི་གང་ལྟར་ཕར་ད་ཞེད་སྣང་ཅིག་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་བསྐུར་གྱི་ཡོད་དེ་འདྲའི་ད་གནས་སྟངས་ཅིག་རེད་ཤག་ད་དེ་ཡང་དཔེར་ན་ཁ་སང་ཛེ་ལན་སི་ཀིས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་འདི་ཕལ་ཆེར་གསལ་བསྒྲགས་དེ་མ་བྱས་སྔོན་ལ་ཨ་ནི་ཡང་ཡུཀ་རེན་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་ད་ལྟ་ཨུ་ཧྥ་ལ་ཉེ་ཟེར་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་གྱི་བཟོ་གྲྭ་གཉིས་ཟེར་ལ་གཏོར་སྐྱོན་བཏང་འདུག་བ། དམིགས་སུ་བཀར་བྱས་དཔེར་ན་ཨུ་ཧྥ་ལ་ཉེ་དེ་ཡུཀ་རེན་ལ་མཚོན་ན་དཔེ་ཞེ་པོ་ཐག་རིང་པོ་རེད། ད་ཀི་ལོ་མི་ཊར་1500དེ་འདྲ་གི་ས་ཆ་དེ་རེད། འོ་ད་དེ་འདྲ་ལ་གང་ལྟར་གཏོར་སྐྱོན་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ར་ཤི་ཡའི་ས་ཁུལ་དེ་འདྲ་ཁུ་རུ་སི་ནོ་ཏོ་ལ་ཉེ་ཟེར་ནང་ལ་ཡོད་རྒྱུ་ཡང་དེ་འདྲ་ད་ཡང་ད་སྣུམ་ཁང་ཅིག་ལ་གཏོར་སྐྱོན་དེ་འདྲ་ཅིག་བཏང་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་ངོས་ནས་ཕར་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་སྟེ་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་རུ་འགྲོ་ཡ་དེ་འདྲའི་ད་གནས་སྟངས་ཅིག་རེད་ཤག་ད་དེ་དཔེར་ན་ར་ཤི་ཡའི་ས་ཁུལ་ཙམ་མ་ཡིན་པ་ད་ད་ལྟའི་ཆར་ལ་སྔོན་མ་ད་2014སྐབས་སུ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་གི་ཨ་ནི་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དེ་ཞེ་པོ་ཅིག་གང་ལྟར་དཀའ་ངལ་སྒང་ལ་འདུག་བ། དཀའ་ངལ་ལ་ཤི་ལ་ད་སྣུམ་གྱི་དཀའ་ངལ་རེད། ཨ་ནི་ད་གློག་རེད། ཨ་ནི་གང་ལྟར་ད་དཔེ་དེ་རྫས་རླངས་གང་ཅི་ཙམ་ནས་ཞེ་པོ་ཅིག་དཀའ་ངལ་སྒང་ལ་འདུག་བ། དཔེར་ན་ཁ་སང་ཚེས་24ཉིན་ཚོ་ལ་ནི་ད་ལྟ་ཁི་རི་མི་ཡའི་ནང་ལ་རྒྱུ་ད་ལྟ་ཁི་རི་མི་ཡའི་རྫོང་དཔོན་དེ་ངོས་ནས་ད་ཅིག་རྦད་དེ་ཁ་ལོ་ཛ་དྲག་གི་གང་ལྟར་ད་བཀའ་རྒྱ་སོགས་བཏང་འདུག་བཀའ་བཏང་ལ་ད་གང་ལྟར་ད་ལྟའི་ཆ་ལ་རྦད་དེ་དེ་ཚོ་དཀའ་ངལ་ཞེ་པོ་འཕྲད་ཡོད་སོང་ད་རྦད་དེ་ད་དྲག་པོའི་ཁ་ལོ་དེ་འདྲའི་བཀའ་རྒྱ་བཏང་ཅིག་ད་གང་ལྟར་རྦད་དེ་ག་བ་ནས་ཉོ་ཆོག་ཆོག་དེ་གས་མེད་བ་གང་ལྟར་ད་ཅིག་ཁ་ལོ་ད་རྦད་དེ་རྒྱལ་སྒོ་ཅན་སོར་མ་གཏོགས་པའི་ཚང་མ་ལ་གང་ལྟར་རག་ཡ་མི་འགྱུར་དེ་འདྲའི་གང་ལྟར་བཀའ་རྒྱ་དེ་འདྲ་བཏང་ཚར་འདུག་འོ་དེ་འདྲ་སོང་ཙང་ད་དེ་རྦད་དེ་ཞེ་པོ་དཀའ་ངལ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་སོང་ནང་ལ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་གི་ནི་ཡུཀ་རེན་ལྷོ་གི་ཡུཀ་རེན་གྱི་ས་ཁུལ་ཁེར་སོང་ཚོ་ལ་ད་ལྟའི་ཆ་ལ་ད་གློག་དང་དེ་ཚོ་དཀའ་ངལ་འཕྲད་ཀྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་ཕར་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་སྟེ་ཞེ་པོ་ཅིག་གང་ལྟར་ ཞེད་སྣང་ཚ་བོ་འདྲ་བོ་ཅིག་ཆགས་བྱས། ད་དེ་ཡང་དཔེར་ན་ཕལ་ཆེར་དེ་རིང་རང་བཞིན་དེ་རིང་ད་ལྟ་ཚེས་25་གི་ཉིན་ཚོ་ལ་ནི་ཡང་ཡུཀ་རེན་ངོས་ནས་ད་ར་ཤི་ཡའི་ངོས་ནས་ས་ཆ་ཨ་ནི་ཡུཀ་རེན་ས་ཁུལ་ཁི་རི་མི་ཡའི་ནང་ལ་ཨ་ནི་ཡང་འགོ་ནས་དེ་རེད། ད་མི་མེད་གནམ་གྲུ་གི་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཞིག་བཏང་འདུག་དཔེར་ན་མི་མེད་གནམ་གྲུ་ད་ལྟ་ར་ཤི་ཡ་ལ་ཆ་ན་ཡུཀ་རེན་གྱི་མི་མེད་གནམ་གྲུ་660་ཅིག་གཏོར་ལ་ཡོད། ད་དེ་འདྲ་མང་པོ་གཏོར་ན་དེ་ཕ་གི་ནང་ལ་དུང་ག་ཚོད་ཅིག་ད་གང་ལྟར་ཕ་གི་ནང་ལ་བབས་ཡོད་རེད། འོ་དེ་འདྲ་སོང་ཙང་གང་ལྟར་ཡང་དེ་རིང་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཞིག་བཏང་ཡོད། དེ་འདྲ་ཡང་ཕེ་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་24་གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ཛེ་ལན་སི་ཀི་ཁོ་རང་ལ་གང་ལྟར་ཕེ་ད་གསང་བའི་ཐོག་ནས་གནས་ཚུལ་ཅིག་རག་སོང་། ཨ་ནི་དེ་གནས་ཚུལ་དེ་ག་རེ་རག་སོང་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ད་ཡུཀ་རེན་དང་བེ་ལ་རུ་གི་ས་མཚམས་ནང་ལ་ཨ་ནི་བེ་ལ་རུ་གི་ངོས་ནས་ཕ་གི་ནང་ལ་ད་ཅིག་ཡུཀ་རེན་ལ་ཚུར་བཙན་འཛུལ་བྱེད་ཀྱི་ད་གང་ལྟར་དཔེར་ན་ལམ་ཁ་བཟོ་འདྲ་བཟོ་ཡ་ཡིན་ན་རེད། གང་ལྟར་ཕ་གི་ནང་གང་ལྟར་ད་ཞེ་པོ་ཅིག་གྲ་སྒྲིག་བཟོ་འདྲ་བྱེད་ཀྱི་ཡོད། དེ་འདྲའི་ཁོ་རང་ལ་ཕེ་གནས་ཚུལ་དེ་རག་ཡོད། ཡང་དེ་འདྲའི་གསལ་བསྒྲགས་ཅིག་བྱས་ཅིག་ད་ཡིན་ན་གང་ལྟར་ཛེ་ལན་སི་ཀི་དེ་འདྲའི་གསལ་བསྒྲགས་བྱས་ན་དེ་གི་གསལ་བསྒྲགས་གཙོ་ད་ག་ཟེར་དེ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ནི་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མི་འདུག་ལུ་ཀ་ཤེན་ཀོ་ལ་སི་ད་དེ་བས་ད་ག་ཟེར་ཡུཀ་རེན་གྱི་གནས་ཚུལ་རྫུན་མ་ཟེར་རྒྱུ་རེད། དེ་མ་གཏོགས་བེ་ལ་རུ་འགྲོ་ཆ་མཚོན་ཡོད་ན་ར་ཤི་ཡ་ཡུཀ་རེན་དམག་ནང་ལ་འཛུལ་ཞུགས་བྱེད་འདོད་པ་རྩ་བ་ཉིད་མེད། ད་རྡོག་རྡོག་བཤད་ན་གང་ལྟར་ཡུཀ་རེན་མཉམ་དུ་དེ་རིང་གང་ལྟར་དམག་ཐོག་རྒྱག་གི་འདོད་པ་དེ་རྩ་བ་ཉིད་ནས་མེད་ཟེར། འོ་དེ་འདྲ་སོང་ཙང་དེ་ཚོ་ཛེ་ལན་སི་ཀི་གི་གནས་ཚུལ་རྫུན་མ་ཟེར་རྒྱུ་རེད་ལ། དེ་འདྲའི་ཁོ་རང་ཅིག་སྐད་ཆ་བཤད། དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་དེ་འདྲ་ཛེ་ལན་སི་ཀི་ལ་ད་གནོན་ཤུགས་སོགས་ཅིག་ག་རེ་འདུག་ད་དེ་ད་ལྟ་ཟེར་ལ་ཛེ་ལན་སི་ཀི་ངོས་ནས་བསམ་བློ་ཡག་པོ་བཏང་བྱས་ད་ར་ཤི་ཡ་མཉམ་དུ་གྲོས་བསྡུར་བྱས་ན་རེད། ཡང་མ་གང་ལྟར་ར་ཤི་ཡའི་ཆ་རྐྱེན་ཚོ་ཁས་ལེན་བྱས་རྗེས་དཀའ་ངལ་དེ་སེལ་ན་ཡག་གི་རེད་ལ། དེ་འདྲའི་གང་ལྟར་ཁོ་རང་བས་ད་གནོན་ཤུགས་ཡང་དེ་འདྲའི་གང་ལྟར་ཉེན་བརྡ་འདྲ་བོ་ཅིག་བཏང་ཞིང་། དེ་བཞིན་ད་དེ་མཉམ་དུ་ང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ཕལ་ཆེར་ད་ལྟ་ཁ་སང་ཚེས་24་གི་ཉིན་ཚོ་ལ་ཨ་ནི་ཡང་ཧྥ་རན་སི་དེར་ད་ཅིག་མཚོ་དམག་ངོས་ནས་ཨ་ནི་ཡང་ར་ཤི་ཡ་དེར་ད་ཅིག་ག་ལོ་ད་ཁྲིམས་འགལ་གྱི་དེར་སྣུམ་དབོར་མཁན་གྱི་ཡང་གྲུ་གཟིངས་ཅིག་ཨ་ནི་འཇུ་བཟུང་བྱས་ཡོད། དེ་འདྲའི་གང་ལྟར་ཕེ་གསལ་བསྒྲགས་ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་གི་མཉམ་དུ་གང་ལྟར་ད་ལྟའི་ཆར་ཧྥ་རན་སི་དེ་འདྲ་ཟིན་མེད་ཙམ་མ་ཡིན་པ་ད་ཁ་སང་དུའང་དབྱིན་ཇི་མཚོ་དམག་ངོས་ནས་ཟིན་རོགས། ད་དེ་ཚོ་གི་རྡོག་རྡོག་གང་ལྟར་ད་ལྟའི་ཆར་ཡུ་རོབ་ངོས་ནས་ད་ཡུཀ་རེན་ལ་རྒྱབ་སྐྱོར་ཞིག་དང་ཡང་མ་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་ད་ཁ་གཏད་བཅག་སྟངས་དང་གང་ལྟར་སྔོན་མ་དང་མ་འདྲ་བའི་ད་ལྟའི་ཆར་ལ་ག་ལ་གང་འཚམ་ཚད་མཐོ་ཡང་ད་ལྟའི་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་གང་ལྟར་ཡར་རེད་རྡོག་རྡོག་དེ་འདྲའི་གང་ལྟར་ཕེ་ཡང་རྣམ་འགྱུར་སོགས་དེ་ཡང་དེ་འདྲའི་གང་ལྟར་གསལ་བསྒྲགས་འགྲོ་དོན་ད་ཧྥ་རན་སི་ངོས་ནས་ཅིག་བྱས་ཤར། དེ་བཞིན་ད་དེ་ང་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ཕལ་ཆེར་ད་ལྟ་ཁ་སང་ཚེས་24་གི་ཉིན་ཚོ་ལ་ནི་ཡང་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ཕན་ཚུན་བར་ཁ་བ་ད་ཡང་བཙོན་པ་དེར་བརྗེ་ལེན་བྱས་ཡོད་ཡང་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གའུ་ད་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ཧེ་ད་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་དང་སླེབས་ཐོག་ཁ་བོ་རུ་ག་ཚོད་སླེབས་ན་ངས་འགོ་ནས་བརྙན་ཐུང་བཟོ་ཐབས་ཐབས་ཤེས་ཨ་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།